ནའིས། ག་རུ་ལ། ད་ཡ་འགྲོ་གོ་རེད། དེ་རིང་ཡ་གནས་ཇ། ཞེ་པོ་ཇ་ཁང་འགྲོ་གོ་རེད། གའིས་ཨ་ནི་སྟོན་གི་སྟོན་གི་བྱུང་ན། ཧེ་ལོ། རྣམ་པ་ཚོ་ཚང་མ་ལོ། བཀྲ་ཤིས་བདེ་ལེགས། ན་མ་སྟེ། ན་མ་སྐར། ད་ཡ་བརྙན་ཐུང་ཅིག་བཟོ་གི་ཡོད། དེ་རིང་བརྙན་ཐུང་དེ་ང་ཚོ་གནས་ཇ་སླེབས་བསྡད་ཡོད། རི་བོ་ཇ་ཁང་སླེབས་བསྡད་ཡོད། རི་བོ་ཇ་ཁང་སླེབས་བསྡད་མིན་ད་འགྲོ་བསྡད་ཡོད། གནས་ཇ་འགྲོ་གི་ཡོད། གུ་རུ་པ། གུ་རུ་པ་ལ་གནས་ཇ་འགྲོ་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ཆེད་དུ་ནས་བརྙན་ཐུང་ཞིག་ལེན་འོང་ར། རྣམ་པ་ཚོ་ཚང་མ་མཇལ་ཤོག་འདུག་སེ་རེད་དེ། ད་ལྟ་ང་ཚོ་རོགས་པ་འདུག་སེ་ཁོ་རང་རེད། ཨ་ད་རིན་པོ་ཆེ་དེ་ཡིན་པ་ཕེབས་འོང་འདུག་ཨུབ། ནཱ་ལོ། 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 ཐུགས་རྗེ་ཆེ། འདི་རེད་ལ། བའི་ཧང་རེད། ཨོ་ཀེ། ད་ང་ཚོ་འདི་རེ་ཞིག་འགྲོ་དེ་ཡོད། ད་གསང་བ་འདི་རེ་ཞིག་ No problem. Yes, clean Japan. ऊपर नीचे। या। हमारा पीछे बाबा। सफाई करता है रात को। ओके। सामान, वाटर। རིན་པོ་ཆེ། རིན་པོ་ཆེ། ག་རེ་རེད། ག་ཕེབས་རེད་རིན་པོ་ཆེ། རི་ཁང་བ། ཨོ་མེན། ཡ། ལམ་ཁ་དུ་འགྲོ་བཞིན་པ་ད་འདུག་འགྲོ་འདུག་མཐོང་འདུག་ཐོགས་མེད་ཀྱི་གནས། ག་ནོ་ཡིན། ཐོགས་མེད་ཀྱི་གནས། འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་གནས། དོ། ཁྱེད་ཚོ་འདིར་འཛག་འདུག་ལ། འདི་བུ་ལ། ཙི་ཙི་ཙི་ཙི། སུ་ག་ནང་ཅི། ནའིས། གུ་རུ་པ། སུ། ཨོ་བྲོ་བ་ཞིག་རེད། དུ་དང་། ཐང་ཞིག་གང་ལ་འགྲོ་ནི་རེད་ཡོང་། ཐག་ཚོགས་ཤ་ཞིག་ཨོ་ཀེ། ད་ཕལ་ཆེར་ཕལ་ཆེར། ད་སླེབས་འགྲོ་འདུག་ར། སླེབས་འགྲོ་མི་འདུག་སླེབས་འགྲོ་མི་འདུག་སླེབས་འགྲོ་མི་འདུག་སྐས་འཛེག་ག་ཚོད་འཛེགས་ཚར་ར་ང་ཚོ་གི། སྐས་འཛེག་1000་ལྷག་1000་ལྷག་སྐས་འཛེག་འཛེགས་ཚར་ཡིན་པ། ད་མ་སོ་མ་ཤ་རེད། ད་ཤི་ར་མི་འདུག་ར། ས་རེད་འཛེགས་ས་རེད། དོ་ར་ས། མ་སོ་ཁོན་ཚོ་ད། ང་ཁུ་ར། ཤིན། འགྲུར་ད། ཤོར་རེད་ཁྱེད་རང་། ད་འདུག་སེ་འཛེགས་རེད་ད། 1000། སྐས་འཛེག་1000་ད། 1300་འཛེགས་ཚར་ཡིན་ཟེར་ར། མ་རེད། འཛེགས་ཚར་ཡིན། ད་ཞེ་དྲག་ལྷག་མ་1000། སྐས་འཛེག་1700་འདུག་ལ་ས། ད་ཞེ་དྲག་ལྷག་ཡ་མ་རེད། ད་ང་ཚོ་སླེབས་འགྲོ་སླེབས་འགྲོ་འདུག Family ཡ། ཀ་ཅི། ཨོ་ད་ང་ཚོ་ཕར་སླེབས་འགྲོ་འདུག་འདི་རང་རེད། འདི་ཚོ་རེད། ད་སྐས་འཛེག་ཞེ་དྲག་ཡོད་ཀྱི་མ་རེད་ད་ཕལ་ཆེར། ཡོ་ཡོ། ཁྱེད་ད་ང་ཚོ་འབྱོར་སོང་ད། ཡོ་ས་གང་ལས་ཚ་ཡིན། སླེབས་མ་སོང་སླེབས་མ་སོང་། ད་དེར་སྤྲོ་རེད། ཇུ་ལེ། ཇུ་ལེ་ཇུ་ལེ། སླེབས་མ་སོང་སླེབས་མ་སོང་། ཇུ་མ་ཤི་རེད། ང་ཚོ་འབྱོར་སོང་། ཇུ་ལེ། ཇུ་ལེ་ཇུ་ལེ། ཨོ་ཐུགས་རྗེ་ཆེ། ཨ་ཅག་མི་དགོས། ཨོ་ཁེ། ཚང་མ་ཇུ་ལེ། ཇུ་ལེ་ཇུ་ལེ། ཇུ་ལེ། ཇུ་ལེ། སྐུ་གཟུགས་བཟང་པོ། མ་རོ་འདི་མ་རོ། འདི་མ་རོ་འདི་མ་རོ། ཇུ་ལེ། ཇུ་ལེ། ད་ལེ་སོ། དེ་བ་ཡ་ཙ་བ་རེད། ད་སླེབས། རེད་རེད་རེད་རེད། མཉམ་འགྲོ། འོག་ལ་བྲག་ཕུག་ནང་འདི་ཡོད་ད། ཁ་ཁ་ཡོད་སོང་གི། དེ་ལ་ཟ་ཡི་འདུག་ད་ཕ། ཀ་རུ། ཡ་ད་ང་ཚོ་རི་བོ་བྱ་རྐང་སླེབས་ཚར་སོང་། ཨོ་ལེ་རི། རེད་རེད། ཁེ་ད་སུ་འགྲོ་ད། ཨེ་ཡ་ད། ཨ་ཅེ། གོ་གོ་གོ། ཆ། ཨེ་ཆ་མ་ཅོ་ཅོ་ཅོ། ཨོ་ཀེ། ཏུ་ཅི་ད། ཤ་ཤ་པར་ཅང་པར་ཅང་། ཅོ་ཅོ་ཅོ། ཏུ་ལ་ངོ་ཤ་ཅི་ཅུ་ད། ལ་ངོ་སང་ཀ་ཏེ་ཤ་ཅ། ཁེ། निकल निकल निकल। बिस्तारै आइज। གཟུགས་པོ་ཡག་པོ་འདུག་དེ་འདུག་རེད་འདུག་ད་ཁ་ཐུག་ག་རང་། བེག་མེད། ང་ཚོ་བེག་མེད་ཡོད། ཨ་ཕི། किधर जा रहा है? ཨོ། ཁྱེད་ནག་ཁུང་རེད་ཟ། ཨ་ཡ། འགྲིགས། ལུགས་སུ་འདུག་ཨེ་ཇེ་མང་དེ། ཇེ་མང་དེ། ལོག་ཞིག་ག་མི་ཤོག་ལ། ཨོ་ཀེ། ཨོ་དེ། ནག་ཁུང་ནག་ཡང་རེད་ཤི་ད། Oh my god. ལས་ད་ད་འབྱོར་སོང་། ལས་ད་ང་ཚོ། ཨོ་ཁོས་གཟུགས་པོ་ཤོང་གི་མི་འདུག་ཡེ་ཤེས་རྒྱ། གཟུགས་པོ་དེ། ཨོ། ཝ། ལས་ད། འབྱོར་སོང་། No, no, no. ག་འདྲ་འདུག་འཚོ་བ་ཞིག་ཅུང་ལ། འཚོ་བ་ག་འདྲ་འདུག་འཚོ་བ། ལོང་ལ་འཚོ་བ་ག་འདྲ་འདུག་ད། སྤྲོ་སྣང་ལྡན་པ་འདུག་འོ་དེ། ད་སྡིག་པ་དག་སོང་བསམ་པ་འདུག་གང་ཡིན་ཟེར་ན། དཀའ་ལས་ཏིས་ཁག་སོང་། གནས་སྐོར་ན་དཀའ་ལས། གནས་སྐོར་ལ་དཀའ་ལས་ཁག་དཀའ་ལས་དཀའ་སྤྱད་བརྒྱབ་ན་ཨ་ནི་གནས་ཀྱི་འདི་དངོས་གྲུབ་ཐོབ་ཀྱི་ཟེར་བ་འདི་རེད་གསུང་གི་འདུག་ཨ། དངོས་གནས་བསོད་བདེ་བསོད་ནམས་ཡིན་བསམ་གྱི་འདུག་ད། དཀའ་ལས་ལ་མ་འཛེམ། ང་ཚོ་དེ་འབྱོར་ཚར་རེད། གནས་ཁྱད་མཚར་ད་ཅག་འདི་གང་ས་ཆེན་པོ་རོགས་ཡོད་རེད། བྲག་སྐམ་པོ་ལ་ཤིང་སྐམ་པོ་སྐྱེས་ཡོད་རེད། དེ། ཤིང་སྐམ་པོ་སྐམ་ཀྱང་། བྲག་སྐམ་པོ་ལ། ཆུ་ཏོག་ཙམ་མི་འདུག་རུང་མ་འདུག་ཨིན་བར་ཙོག་དེ་བཟོས་འདུག་ཕེ་ག་དཔེ་ཞིབ་པོ་ནང་ཞིག་ག་ཚང་མཐོང་བ་ག་ནི། ཕེ་ག་ཚང་མཐོང་བ་ཞིག་ནམ་རྒྱུན། འོད་སྲུང་། འཕགས་པ་འོད་སྲུང་ཀ་ཤ་པ་མ་ཧཱ་ཀ་ཤ་པ། འཕགས་པ་འོད་སྲུང་དེ་རེད། འོད་སྲུང་ཆེན་པོ། འོད་སྲུང་། འོད་སྲུང་ཆེན་པོ་ག་རེ་སྒོམ་བྱས། བཅོམ་ལྡན་འདས་ཀྱི་དེ་གང་ཟེར་སྐུ་ཚབ་འཕགས་པ་འོད་སྲུང་། इसके अंदर की ना क्या? इस अंदर। མཆོད་མེ་ཡིན་ན། མཆོད་མེ། बिक सकता है। महाकश्यप बोलते हैं ना। महाकश्यप। अरे, महाकश्यप। धक्का मार के गिरे, एक्सीडेंट हो। ཡ་ད། འཕགས་པ་འོད་སྲུང་། ལོ། ཅེས་སྐོར་ར་ཐེབས་འདུག་ད། འཕགས་པ་འོད་སྲུང་། खाता चालू गुरुजी। ཨོ་ཐང་ཆད་ཤི་ད། ད་འོ་སོང་ཁོག་པ་ཅ། ད་དེ་ཁོག་པ་ཚོང་ཡན་དེ། སྒོམ་རྒྱབ་ས་རེད། སྒོམ་རྒྱབ་ས། སྒོམ་རྒྱབ་ས་རེད་སོང་ཁོག་པ་ཡོད་སོང་། ད་ཆ་སོང་། ལ། ད་ཆ་ཕར་ཙམ་ས་རེད་ཕར་ཙམ། རེད། རིན་པོ་ཆེ་མགྱོགས་པོ་ཞུ་ཕེབས་དང་ད། ཁ་ཡེ་ཁ་ཡེ་ཁ་ཡེ། ले नाश्ता कर ले। कर ले। तेरा मम्मी दोनों तो तू अपन निकाल के रख ले, अपन वाले का हटा ले। हाँ। बाद में खाइए। अरे यार, तू अपन हटा ले यार। हम नहीं हो, हम खा के लीजिए। केकर है, एकर है। ཇ་ཁང་འཕགས་པ་ཐོགས་མེད་ནས། གང་ལ་ཞེས་པ་གྱུར་པ་ཟབ་མོ་ལ་འཇུག་པར་འདོད་པ་དེ་དེ་ལྟར་རྣམ་པར་རྟོག་པར་བྱ་སྟེ་སྤང་བ་དེ་ལྟར་རང་བཞིན་དུ་མ་རྣམ་པ་ཡང་དག་པའི་ཐབས་སུ་སྟོང་པ་སྟོང་པ་ཉིད་སོ་སོ་སུ་ལ་ཀྱང་སྟོང་པ་ཉིད་ཞེས་མ་སྟོང་པ་ཉིད་ལས་ཀྱང་གཟུགས་འདི་འདི་ཟེར་བ་དག་འདུ་ཤེས་དང་འདུ་ཤེས་དང་འདུ་ཤེས་དང་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་དེ་ལ་སྟོང་པ་ཉིད་དང་མཚན་ཉིད་མ་འགགས་པ་དྲི་མ་དང་བྲལ་བ་དྲི་མ་མེད་གང་མེད་པའོ། ཤཱ་རིའི་བུ་དེ་ལྟར་ཆོས་དང་སྟོང་པ་ཉིད་མཚན་ཉིད་མེད་མ་སྐྱེས་པ་མེད། མིག་མེད་རྣ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་འདུ་བྱེད་མེད་རེག་བྱ་མེད་ལྕེ་མེད་མིག་གང་མེད་པ་ནས་ཡིད་གང་མེད་ཡིད་གང་མེད། ཨོ་ད་འཇམ་འཇམ་འཇམ། འཇམ་ཆགས་རེད་ལབ་པ་དེ་འཇམ་ཆགས་རེད་ལབ། མ་ནེ་མ་ཡོང་ལ་མ་ནེ་ཀ་ད། མ་ནེ་ཀ། མ་ཏོ་ཡ་གང་ནས་མི་མང་པོ་མ་ནེ་ས། ཨ་ཡོ་མོ་མོ་ས་ས་ས། ཨོ་ཡ་ནེ་མོ་མོ་ས་ས་ཡོང་འདི་ཅན་ནས་པུ་ར་དེ་ག་ད། ཡང་ང་ཚང་མ་ཡར་འགྲོ་བ་ཅི། ཨོ་ངན་ཅོ་ལ།